འབྲེལ་བ་དེ་བྱེད་དགོས་རེད་ཟེར། ད་དེ་ཡིན་དུས་ཁྱོད་ཚོ་བསམ་བློ་ཡག་པོ་ཐོངས་ད་ཡ། ད་ང་ཚོ་བོད་པ་གི་དེ་ནས་ལོ་ཉུང་དེ་ཚོ་གི་ཡ་ང་ཚོ་སྐད་དང་ཡི་གེ་ང་ཚོ་དེ་ནས་བོད་སྐད་མི་བཤད། མི་ཤེས། ཤེས་ན་ཡང་མི་བཤད། འོ་ཡ། དེ་འདྲ་བ་ཟིག་གི་དཔེར་ན་ཁྱོད་ཚོ་འདི་ནས་རྫོང་ཐོག་ལ་ཡོད་པ་འདྲ་ད་དཔེར་ན་སྐྱེ་རྒུ་མདོ་ལ་ཡོང་མཁན་གི་དེ་འདྲའི་ཅིག་ལས་བྱེད་པ་འདྲ་དེ་འདྲའི་དེ་ཚོ་གི་འོ་ཡ། ད་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ལ་སོ་སོ་གི་ཞ་ཡི་ཆུང་ཆུང་དེ་ཚོ་ལ་དེ་ནས་ད་བོད་སྐད་ཅིག་ཡག་པོ་ཟིག་མི་བསླབ། བོད་ཡིག་ཡང་མི་བསླབ། འོ་ཡ། དེ་ནས་ཕ་མ་དང་ནི་བུ་གི་བར་ལ་ཡིན་ན་ཕ་མ་དང་ཞ་ཡི་ཆུང་ཆུང་དེ་ཚོ་གི་བར་ལ་ཡིན་ན་ཅིག་རྒྱ་སྐད་ཏག་ཏག་བཤད། འོ་ཡ། དེ་ནས་རྒྱ་ཡིག་ཏག་ཏག་སྦྱང་དེ་འདྲའི་བྱེད་ཤོག་ད། ད་ང་ཚོ་བོད་དེ་རིགས་ཀྱིས་ད་ང་ཚོ་ལོ་ཉུང་དེ་ཚང་མ་དེ་འདྲའི་རེད་སོང་ན་དེ་ནས་ང་ཚོ་བོད་པ་གི་དེ་ནས་བོད་པ་ཟེར་གྱི་གི་དེ་ནས་ཁྱད་ཆོས་2་ཡོད་པའི་ནང་ནས་ད་དང་པོ་དེ་མེད་པ་རེད་སོང་ཨ། འོ་ཡ། བོད་པ་ཟེར་གྱི་ནི་ངས་ད་རེས་གོང་ལ་བཤད་གཅིག་དེ་ང་ཚོ་བོད་པ་ཡིན་དང་མིན་ཟེར་གྱི་གི་གཅིག་དེ་སྐད་དང་ཡི་གེ་གི་དབྱེ་བ་བྱེད་དགོས་གི་རེད་ཟེར། བོད་སྐད་བཤད་མཁན་བོད་ཡིག་ཤེས་མཁན་དེ་དེ་ལ་བོད་པ། དེ་མི་བཤད་མཁན་དང་མི་ཤེས་མཁན་དེ་ལ་དེ་ནི་བོད་པ་མ་ཡིན་པ་ཟེར་གི་རེད། ད་དེ་ཡིན་ན་ཁྱོད་ཚོ་མང་ཆེ་བ་དེ་ལོ་ཉུང་ཚོ་གི་དེ་ནི་ད་དེ་ཅི་འདི་བོད་ཡིག་མི་སྦྱང་། དེ་ནི་ང་ཚོ་སྒར་དགེ་ཚོ་གི་ཡིན་ན་བོད་སྐད་གི་ནང་ལ་རྒྱ་སྐད་མང་པོ་བཤད་ནས་ཨོ་ཡ་ཅིག་ད་ང་ཚོ་དཔེར་ན་འཕྲུལ་ཆས་ཡིན་ན་འདི་ག་དུས་ཡིན་ན་དཔེར་ན་མོ་ཐོ་ཟེར་ཆི་ཁྲེ་ཟེར་དེ་ནས་ཅིག་ཧྲུའུ་ཡིན་ཅི་ཟེར་ལུའུ་ཡིན་ཅི་ཟེར་ད་དེ་འདྲ་བ་གི་དེ་ནི་རྒྱ་སྐད་མང་པོ་མང་པོ་ཟིག་དེ་ནི་བཤད་གི་འདུག་བ། ཨོ་ཡ། དེ་འདྲའི་ཅིག་ཤོག་ད་དེ་ནི་ང་ཚོ་ག་ལེ་ག་ལེ་ཅ་ཁ་གསར་བ་འདི་ཚོ་ག་ལེ་ག་ལེ་དེ་ནི་ཅིག་ཇེ་མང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 ་ལ་འགྲོ་གི་རེད། དེ་ནི་ཅ་ཁ་གསར་བ་དེ་ཚང་མ་ང་ཚོ་རྒྱ་སྐད་བསྒྱུར་ཞོག་ཨོ་ཡ། དེ་ནི་ཅ་ཁ་རྙིང་པ་དེ་ཚོ་དཔེར་ན་ང་ཚོ་ཅིག་དགའ་ཟེར་བ་འདྲ་བསྟན་ཟེར་བ་འདྲ་དགྲ་ཟེར་བ་འདྲ་དེ་ནི་ཅིག་དེ་ནི་ཕྱུག་ཟེར་བ་འདྲ་ད་དེ་ཚོ་ག་ལེ་ག་ལེ་ང་ཚོ་གི་འཚོ་བ་ནང་ནས་མར་ཇེ་ཉུང་ཇེ་ཉུང་ལ་འགྲོ་གི་རེད། ཨོ་དེ་ཚོ་ལ་ང་ཚོ་བོད་པ་གི་དེ་ཁ་ནང་ལ་མང་འདུག་བ། ཡོད་མ་ཡོད་ཡོད་མ་རེད། དེ་ཁ་ཚོ་ཇེ་ཉུང་རེད། ཨོ་ཡ། དེ་ནས་ང་ཚོ་འཚོ་བའང་ནང་ལ་ཡོད་པ་དེ་ཚོ་གསར་བ་རྐྱང་རྐྱང་རེད། གསར་བ་དེ་ཚོ་ཚང་མ་རྒྱ་སྐད་ཏག་ཏག་ཅིག་དེ་འདྲའི་ཅིག་ད། དེ་ནས་ད་ལོ་10 15 20 30་གི་རྗེས་སུ། དེ་ནས་ང་ཚོ་གི་སྐད་ཆ་བཤད་ན་དེ་ནས་རྒྱ་སྐད་ཏག་ཏག་མ་གཏོགས་པ་ཕལ་ཆེར་དེ་ནང་ལ་བོད་སྐད་ཉུང་ཉུང་མ་གཏོགས་པ་དེ་ནས་མེད་པ་དེ་འདྲའི་རེད་འགྲོ་གི་འདུག་བ། འོ་ཡ། ད་དེ་འདྲའི་རེད་སོང་ན། དེ་ནས་ང་ཚོ་བོད་པ་གི་དེ་ནས་ཁྱད་ཆོས་གཅིག་པོ་དང་པོ་དེ་མེད་པ་རེད་སོང་རེད། འོ་ཡ། དེ་ཁྱོད་རང་ཚོ་བསམ་བློ་ཐོངས། ང་ཚོ་བོད་པ་ཟེར་གྱི་དང་བོད་མི་རིགས་ཟེར་གྱི་དང་དེ་ནས་ཅིག་གཞན་དང་མ་འདྲ་བའི་སྒོ་ནས་འདིའི་ས་གོ་ལ་གི་ཐོག་ནས་གནས་དགོས་རེད་ད་དགོས་མ་རེད། དེ་ཁྱོད་རང་ཚོ་ལྟོས། འོ་ཡ། དགོས་མ་རེད་ཟེར་ན་འོ་ཡ་དེ་དགོས་མ་ཡིན་ན་ད་ཁྱོད་ཚོ་ག་འདྲ་བཤད་ན་འགྲིག་གི་རེད། གོ་བརྡ་འཕྲོད་སོང་ན་དེ་ཆོག་གི་རེད། འོ་ཡ། དེ་མ་གཏོགས་ཡོད་མ་རེད། གལ་ཏེ་ཁྱོད་ཚོས་དགོས་རེད་ཟེར། ང་ཚོ་བོད་པ་ཟེར་གྱི་དེ་ས་གོ་ལ་གི་ཐོག་ནས་ད་ས་ཆ་འདིའི་ཐོག་ལ་ཡུན་རིང་པོ་གནས་དགོས་གི་རེད་ཟེར་ན། འོ་ཡ་གནས་དགོས་ན་ཁྱོད་ཚོས་ཆི་ཟིག་ལ་བརྟེན་ནས་གནས་དགོས་ཧ་གོ། གང་འདྲ་བྱས་ནས་གནས་དགོས་ཧ་གོ་ཡོད། འོ་ཡ། དེ་མ་གོ་ན་ངས་ད་རེས་བཤད་པ་རེད། རྒྱུ་མཚན་གཉིས་ལ་བརྟེན་ནས་གནས་དགོས་རེད། གཞན་པ་ཡོད་མ་རེད། གཅིག་དེ་གང་རེད་ཟེར་ན་སྐད་དང་ཡི་གེ་རེད་ཟེར། ད་སྐད་དང་ཡི་གེ་དེ་ཁྱོད་ཚོས་དེ་འདྲ་ཅིག་མེད་པ་བྱས་ཞོག་ད། དེ་ནས་ད་ཁྱད་ཆོས་དང་པོ་དེ་མེད་སོང་ཨ། འོ་ཡ། ད་བོད་པ་ཟེར་གྱི་གི་ཁྱད་ཆོས་གཉིས་ཡོད་པའི་ནང་ནས་དང་པོ་མེད་སོང་རེད། དེ་ཡིན་ན། དེ་ནི་ཚང་མ་གི་བསམ་བློ་ཐོངས། ང་ཚོ་ད་ལོ་200་གི་རྗེས་སུ། འོ་ཡ། ད་ལྟ་གི་ལོ་200་གི་རྗེས་སུ་ང་ཚོའི་སྐད་དང་ཡི་གེ་དེ་རྩ་བ་ནས་མེད་པ་དེ་འདྲའི་རེད་འགྲོ་ན་ཧ་གོ་གི་མ་རེད། གོ་སོང་ཨ། འོ་ཡ། ད་ལྟ་བསམ་བློ་བཏང་པ་ཡིན་ན་དཔེར་ན། ཟླ་བ་གཅིག་གི་ནང་ལ། ཟླ་བ་གཅིག་གི་ནང་ལ་གོ་སོང་། ཟླ་བ་གཅིག་གི་ནང་ལ་དཔེར་ན་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་དེ་ནས་མི་རིགས་གཉིས་ཙམ། གཉིས་དང་གསུམ་དེ་འདྲའི་ཟིག་གི་སྐད་དུ་མེད་པ་རེད་འགྲོ་གི་རེད། དཔེར་ན་ཕལ་ཆེར་གཟའ་འཁོར་གཅིག་གི་ནང་ལ་ད་མི་རིགས་གཅིག་གི་སྐད་དུ་མེད་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་མི་རིགས་ཆུང་ཆུང་གི་སྐད་ཚང་མ་མེད་པ་རེད་གི་ཡོད་རེད། མེད་པ་རེད་པའི་རྒྱུ་མཚན་གང་རེད་ཟེར་ན། ད་སྐད་ཆེ་པོ་དེ་ཚོ་སར་ཡོང་ནས་དཔེར་ན་ཅིག་དབྱིན་ཇི་གི་སྐད་འདྲ་པོ་ད་དེ་འདྲའི་གི་སྐད་ཆེ་པོ་དེ་ཚོ་མང་པོ་ཡོང་ནས་དེ་འདྲའི་རེད། དཔེར་ན་ང་ཚོ་འདིའི་ལོ་100 ད་ང་ཚོ་འདིའི་གཅིག་དགུ་གཅིག་དགུ་ཐུག་ནས་དེ་ནས་2000་གི་བར་དུ་ལོ་100་གི་ནང་ལ་དེ་འཛམ་བུ་གླིང་གི་ཐོག་ནས་སྐད་རིགས་1000་མེད་པ་རེད་ཚར་རེད། འོ་ཡ། 1000་མེད་པ་རེད་ཚར་རེད། གོ་སོང་ཨ། འོ་ཡ། དེ་ཡིན་དུས་ང་ཚོ་ད་གཟའ་འཁོར་གཅིག་གི་ནང་ལ་ཟླ་བ་ཕྱེད་ཀ་ཟིག་གི་ནང་ལ་དེ་ནས་སྐད་རིགས་གཅིག་ནས་ད་གཉིས་དེ་འདྲའི་ཟིག་མེད་པ་རེད་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས་ཁྱོད་རང་ཚོ་ལས་ཀ་དེ་འདྲའི་ཟིག་ལས་ན་དེ་ནས་ང་ཚོ་ཡང་ད་ལོ་200་ད་དགོས་ཡོད་ཀྱི་མ་རེད། ལོ་100་ཡར་མར་དེ་འདྲའི་ཟིག་གི་རྗེས་ནས་དེ་ནས་ང་ཚོ་བོད་པ་གི་སྐད་ཡང་དེ་མེད་འགྲོ་ར། སྐད་ཡོད་མ་རེད། སྐད་མེད་ན་ད་ཡི་གེ་རེད། ཡི་གེ་སྐད་དང་ཡི་གེ་གཉིས་ཀ་མེད་ན་དེ་ནས་ང་ཚོ་གི་དེ་རིག་གནས་ཡང་ཚང་མ་ཡང་མེད་འགྲོ་གི་རེད། འོ་ཡ། དེ་འདྲ་ཡིན་དུས་དེ་འདྲའི་གནད་འགག་ཆེན་པོ་ལ་ཐུག་ཡོད་པ་དེ་རེད་མ་གཏོགས་པ་ང་ཚོ་གི་ཅིག་རྒྱ་དང་བོད་ཟེར་དེ་འདྲའི་དབྱེ་བ་ཕྱེ་ནས་དེ་འདྲ་ཟེར་ཡོད་མ་རེད། ང་ཚོ་རང་གི་དཔེར་ན་ང་ཚོ་མི་རིགས་རང་གི་དེ་ནས་ཁྱད་ཆོས་འདི་ཚོ་དེ་ནས་ཡིན་ན་ང་ཚོ་ད་རྒྱུན་འཛིན་དང་དར་སྤེལ་དེ་འདྲ་བྱེད་དགོས། ང་ཚོ་མི་རིགས་འདི་ཡང་ཡུན་རིང་པོ་ལ་གནས་དགོས་རེད། དེ་ཡིན་ན་ ད་སྐད་ཆ་བཤད་དགོས་རེད་ཟེར་དེ་འདྲའི་གི་སྐད་ཆ་རེད་མ་གཏོགས་པ་ང་ཚོ་རྒྱལ་པོ་སྐུ་ཡི་བ་དེ་འདྲའི་མ་རེད། དེ་སེམས་ལ་བཟུང་ཟེར། སྐད་དང་ཡི་གེ་དེ་ཁྱོད་ཚོ་དེ་འདྲའི་མ་བྱེད། ད་ཕན་ཆོད་བུ་གུ་ཆུང་ཆུང་ཚོ་ལ་ཡིན་ན། དེ་ཨ་ཉོག་ཆུང་ཆུང་ཚོ་ལ་ཡིན་ན་ད་བོད་སྐད་ཡག་པོ་རྩོད། བོད་ཡིག་ཡག་པོ་རྩོད། དེ་དགོས་པ་རེད། དེ་གཞིར་བཞག་རེད། དེའི་ཐོག་ལ་ད་གཟོད་ང་ཚོ་རྒྱ་ཡིག་ཤེས་དགོས་པ་རེད། རྒྱ་སྐད་ཤེས་དགོས་པ་རེད། དེ་ནས་དབྱིན་ཇི་ཤེས་དགོས་པ་རེད། ད་དེ་འདྲའི་ད་རུང་ཤེས་ན་ད་སྐད་ཡིག་མང་པོ་ཤེས་ན་ད་ཡག་པོ་ཡོད་རེད་མ་གཏོགས་པ། ང་ཚོ་བོད་པ་ཟིག་ཡིན་ནས་བོད་སྐད་མི་ཤེས། ཐ་མ་དང་ནི་དེ་ནས་ཅིག་ཞ་ཡི་ཆུང་ཆུང་དེ་ཚོ་བར་ལ་ཡང་རྒྱ་སྐད་མ་བརྒྱབ་ན། དེ་ནས་བོད་སྐད་བརྒྱབ་ན་མི་ཤེས། དེ་འདྲའི་རེད་སོང་ན་སོ་སོ་ངོ་ཚ་བོ་དེ་འདྲའི་ཟིག་ར། དེ་ཅིག་ཡག་པོ་ཟིག་རེད་བསམ་ནས་དེ་འདྲའི་བསམ་བློ་རྩ་བ་ནས་མ་གཏོང་། ཁྱེད་ཚོ་དེ་འདྲའི་མ་རེད། དེ་ཁྱོད་ཚོ་གོ་རྟོགས་ནོར་འགྲོ་འདུག་ནོར་འགྲོ་འདུག་ང་ཚོ་ཕ་མ་ཁ་ཤས་དེ་འདྲའི་འདུག་དཔེར་ན་འདི་ཅིག་རྫོང་ཐོག་འདྲ་འདི་ཚོ་ནང་ལ་ད་ང་ཚོ་ཅིག་བུ་དང་བུ་མོ་དེ་ཚོ་རྒྱ་སྐད་ཅིག་བརྒྱབ་ནས་ཕ་མ་གི་བར་ལ་རྒྱ་སྐད་ཅིག་བརྒྱབ་བཞག་ན། ད་ཅིག་ཁོ་ཚོ་ཕ་མ་ཁ་ཤས་དེ་དགའ་ནས། ད་ཅིག་དེ་ནས་ཁོ་ཚོ་ཅིག་ཁྱིམ་ཚང་དེ་ཅིག་ཁྱིམ་ཚང་རིག་གནས་ཅན་དང་། དེ་ནས་ཅིག་དེ་ཁྱིམ་ཚང་ཅིག་སྔོན་ཐོན་དང་དེ་འདྲའི་ཡིན་གྱི་འདྲ་པོ་དེ་འདྲའི་ཟིག་ལ་བསམ་བློ་བཏང་གི་འདུག་ད་དེ་རྩ་བ་ནས་མ་རེད། ཁྱོད་རང་ཚོ་ནོར་བ་རེད། འོ་ཡ། རྒྱ་སྐད་ཤེས་ན་ཡག་པོ་རེད། ང་ཚོས་ཤེས། ངས་ཡང་དེ་ཙི་དེ་ཙི་ཤེས། མང་པོ་དེ་ཅིག་མི་ཤེས་ད། ད་རུང་ཡང་ངས་ཡང་ཤེས་ན་བསམ་ནས་ངས་སློབ་སྦྱོང་བྱེད་གི་ཡོད། རྒྱ་ཡིག་ལ་ངས་ཡང་སློབ་སྦྱོང་བྱེད་གི་ཡོད། འོ་དེ་ཤེས་ན་ཡག་པོ་རེད་བསམ་གི་ཡོད། ཡིན་ནའང་དེ་ནས་ད་རྩ་བ་བོད་སྐད་བཤད་དགོས་རེད། ང་ཚོ་བོད་པ་ཡིན་དུས་རྩ་བ་བོད་སྐད་བཤད་དགོས་འདུག་འོ་ཡ། དེ་ཡིན་ན་ཚང་མ་གི་དེ་ལ་མཐོང་ཆེན་གྱིས་ཟེར། དེ་ཡིན་ན་ཐ་སྙད་གསར་བ། ང་ཚོ་དཔེར་ན་ཅིག་དེ་ནས་ད་ཅིག་ཁ་པར་ཡིན་ན་འདྲ། དེ་འདྲ་བ་ཟིག་གི་དཔེར་ན་ཅིག་ད་ང་ཚོ་ཅིག་འཕྲིན་གཏོང་གི་སྐོར་ཡིན་ན། དྲ་བ་གི་སྐོར་ཡིན་ན། རྩིས་འཕྲུལ་གི་སྐོར་ཡིན་ན། ད་ཐ་སྙད་གསར་བ་མང་པོ། ཅ་ཁ་གསར་བ་མང་པོ་ཟིག་ང་ཚོ་རོང་བ་འབྲོག་པ་དེ་ཚོ་གི་འཚོ་བ་གི་ནང་ལ་ཡོང་གི་ཡོད་རེད། དེ་ཚོ་ཐམས་ཅད་པོ་ལ་ང་ཚོ་ལ་མིང་ཡོད་རེད། འོ་ཡ། ད་ལྟ་ཡོད་ན་ཁྱེད་ཚོ་ཐམས་ཅད་པོ་དེ་ལ་སློབ་སྦྱོང་གྱིས། འབྲོག་པ་རོང་བ་ཐམས་ཅད་ཀྱི་སློབ་སྦྱོང་གྱིས། འོ་ཡ། དེ་ང་ཚོ་ཁྲིམས་དང་མཐུན་པ་རེད་བ། རྒྱལ་ཁབ་ཀྱི་དེ་ནི་མི་རིགས་རང་སྐྱོང་གི་ཁྲིམས་ཟེར་ཡ་འདིའི་ནང་ལ་དེ་སོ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 ་གི་ས་ཆ་ལ་དེ་ནི་རང་རང་གི་སྐད་དང་ཡི་གེ་བཤད་དགོས། འོ་ཡ། སོ་སོ་གི་དེ་ནི་རིག་གནས་དེ་ད་རྒྱུན་འཛིན་དང་དར་སྤེལ་བྱེད་དགོས་སོང་ནས། ད་རྒྱལ་ཁབ་གཅིག་ལ་ཁྲིམས་གཅིག་མ་གཏོགས་པ་དེ་ཡོད་མ་རེད། འོ་ཡ། དེ་ཁྲིམས་དང་འགལ་འགྲོ་བ་ག་གེ་ཡོད་མ་རེད། དེ་ཡིན་དུས་ཚང་མ་གི་ང་ཚོ་ཁྲིམས་དང་མཐུན་པ་ཟེར་རེད། ཁྲིམས་མཐུན་ལུགས་མཐུན་རེད། དེ་ཡིན་དུས་ཚང་མ་གི་དེ་ལ་སློབ་སྦྱོང་ཡག་པོ་གྱིས་ཟེར། འོ་དེ་མི་རིགས་མ་ཁ་ཁ་འགྲོ་གི་རེད་ཟེར་གི་རེད། འོ་མ་གཏོགས་པ་ད་དེ་མ་ཡིན་ན་ད་ང་ཚོ་ད་རྒྱ་སྐད་རྒྱབ་ན་གོ་བརྡ་འཕྲོད། བོད་སྐད་རྒྱབ་ན་གོ་བརྡ་འཕྲོད། ད་ཆི་ཟེར་ན་འགྲིག་གི་དེ་བསམ་གྱི་རེད། ད་དེ་མ་རེད། ང་ཚོ་མི་རིགས་འདི་མ་ཁ་ཁ་གི་རེད། མི་རིགས་འདི་མེད་པ་ཆགས་འགྲོ་གི་རེད། འོ་ཡ། ཁྱོད་རང་ཚོ་གཟབ་གཟབ་གྱིས་ལྟོས། འོ་ཡ། དཔེར་ན་མྱི་གཅིག་ལ་བསམ་བློ་བཏང་ན། ཁྱོད་ཁོ་རང་གི་ཟེར་ན་ང་བོད་པ་ཡིན་ཟེར་ཡ། ཁྱོད་བོད་པ་ཡིན་པའི་རྒྱུ་མཚན་ཅི་རེད། ཁྱོད་དང་གཞན་མི་རིགས་གཞན་པ་གཉིས་ལ་མི་འདྲ་བའི་རྒྱུ་མཚན་ཆི་ཟིག་འདུག་ཟེར་ན། དེ་ང་ཚོའི་མགོ་ལ་རྭ་ནི་སྐྱེས་མི་འདུག་བ། དེ་འཕོངས་པ་ལ་ནི་དེ་རྔ་མ་ནི་སྐྱེས་མི་འདུག་བ། འོ་ཡ། དེ་ན་ཆི་ཟིག་ཟེར་གོ། ད་ཁྱད་པར་མི་འདྲ་བ་དེ་ང་ཚོའི་སྐད་དང་ཡི་གེ་དེ་རེད། གཅིག་དེ་དེ་རེད་ཟེར། འོ་ཡ། དེ་ཁྱོད་ཚོས་མེད་པ་བྱས་ཞོག་ད་དེ་ནི་ད་ཁྱད་པར་གཅིག་དེ་མེད་སོང་རེད། འོ་དེ་གཅིག་སྐད་ཆ་བཤད་ན། དེ་ནི་བོད་སྐད་གཙང་མ་ཡག་པོ་ཤོད། འོ་ཡ། དེ་ནི་ང་ཚོ་བོད་པ་གི་བར་ལ་སྐད་ཆ་བཤད་ན་བོད་སྐད་ཡག་པོ་ཤོད། ཕ་མ་གི་བར་ལ་ཡིན་ན་འདྲ། ཕ་མ་དང་བུ་རྒྱུད་གི་བར་ལ་ཡིན་ན་འདྲ། དེ་ནི་ང་ཚོ་གྲོགས་པོ་གི་བར་ལ་ཡིན་ན་སུ་ཡིན་ན། དེ་ནི་བོད་པ་གི་བར་ལ་ང་ཚོ་རྒྱ་སྐད་བཤད་དགོས་ཡ་ཅང་ཡོད་མ་རེད། དེ་ནི་བོད་པ་གི་དེ་ནི་དེ་ཡིན་ན་དེ་ང་ཚོ་བོད་སྐད་གཙང་མ་ཤོད། དེ་ནས་ང་ཚོ་རྒྱ་ལ་ཐུག་སོང་ན་ད་རྒྱ་སྐད་ཡག་པོ་རྒྱོབ། རེད་དེ་ད་ང་ཚོ་རྒྱ་སྐད་དེ་ཡག་པོ་མི་འདུག་བ། དཔེར་ན་ང་ཚོ་འདི་ནས་ཁ་ཤས་ཁ་ཤས་ཀྱིས་ཅིག་དེ་རྒྱ་སྐད་རྒྱབ་གོ། ང་ཚོ་རྩ་བ་ནས་མི་གོ་གོ། དེ་འདྲ་རེད། དེ་འདྲ་བ་ཟིག་གི་དཔེར་ན་ད་སི་ཁྲོན་ལ་ཡིན་ན་དེ་ནས་ཅིག་ཡང་ཁོ་རང་ཚོ་གི་དེ་ཡུལ་རྒྱ་མི་ཚོ་ལ་ཡང་ཁོ་རང་གི་ཡུལ་སྐད་དེ་འདྲ་ཟིག་འདུག་བ། དེ་ཡང་དེ་ནས་ད་དེ་འདྲ་ཡོད་རེད། ཁ་ཤས་ཁ་ཤས་ཀྱི་ཡུལ་ཕྱོགས་ཁ་ཤས་ཀྱི་དེ་སྐད་དེ་ཡག་པོ་ཡོད་མ་རེད། དེ་ཡིན་ན་རྒྱ་སྐད་ཁྱོད་ཚོ་ཡག་པོ་ཤེས་ན་དེ་ཡག་པོ་རེད། རྒྱ་སྐད་ཤེས་ན་ང་ཚོ་མཚོ་སྔོན་གྱི་རྒྱ་སྐད་དེ་རྩ་བ་ནས་ཡག་པོ་ཡོད་མ་རེད། ཁྱོད་རང་ཚོ་མར་སོང་ནས་དེའི་སྐད་ཆ་དེ་གོ་བརྡ་སུ་གཅིག་འཕྲོད་གི་མ་རེད། མར་རྒྱ་ནང་ལ་འགྲོ་ནས་དཔེར་ན་ཁྱོད་རང་ཚོ་ད་མཚོ་སྔོན་གྱི་སྐད་ཆ་ཟིག་མ་གཏོགས་པ་མི་ཤེས་སྐད་ཅིག་དཔེར་ན་ང་འདྲ་པོ་ཟིག་གི་ངས་མཚོ་སྔོན་གྱི་རྒྱ་སྐད་དེ་ཡག་པོ་ཟིག་ཤེས། གཞན་པ་མི་ཤེས་ཀྱི། འོ་ཡ། ད་དེ་ནས་ང་རྒྱ་སློབ་གྲྭ་ཆེན་པོ་ཟིག་གི་ནང་ལ་སོང་ནས་ངས་སྐད་ཆ་བཤད་དགོས་ན། དེ་ངས་མཚོ་སྔོན་གྱི་རྒྱ་སྐད་དེ་རྒྱབ་ཏུ་སུ་གཅིག་གིས་ཧ་གོ་གི་མ་རེད། འོ་ཡ། སུ་གཅིག་གིས་ཤེས་གི་མ་རེད། སུ་གཅིག་གོ་བརྡ་འཕྲོད་གི་མ་རེད། འོ་ཡ། དེ་ནས་ང་ཚོའི་རྒྱ་སྐད་དེ་རྒྱ་སྐད་རེད་མི་འདུག་བ། འོ་ཡ། དེ་དེ་འདྲའི་རེད་དོ། དེ་ཡིན་ན་ད་མ་ཡིན་ནའང་དཔེར་ན་ང་ཚོ་འདི་ས་ཆ་འདིའི་ནང་ལ་དེ་ནས་ཁྱོད་ཚོ་མཚོ་སྔོན་གྱི་རྒྱ་སྐད་དེ་རྒྱབ་ན་དེ་ཁོ་ཚོ་ལ་གོ་བརྡ་འཕྲོད་འགྲོ་གི་རེད། ཡིན་ན་ད་ང་ཚོ་རྒྱ་སྐད་དེ་རྒྱ་གི་ཕུ་ཐུང་ཧྭ་ཟེར་གྱི་སྤྱི་སྐད། འོ་དེ་ཡག་པོ་ཤེས་ན་ད་ཡག་པོ་ཡོད་རེད། དེ་ཡིན་ན་ད་རྒྱ་མིས་ཁོ་ཚོ་སུ་ལ་སྐད་ཆ་བཤད་ནའང་དེ་ཁོ་ཚོ་ད་སྒར་གི་ཁ་ཤས་ཀྱིས་གོ་བ་མ་གཏོགས་པ། དེ་ནས་རྒྱལ་ཁབ་དེ་ཀྲུང་གོ་རྒྱལ་ཁབ་གཅིག་གི་ནང་དེ་ནས་ལོ་ཉུང་དེ་ཚོ་ཚང་མ་གི་དེ་ནས་སྤྱི་སྐད་དེ་ཡག་པོ་ཟིག་ཁོ་རང་ཚོ་ཉན་ཐུབ་གི་རེད། བཤད་པ་དེ་ད་ཁ་ཤས་ཀྱིས་བཤད་པ་དེ་ཧ་ཅང་ཡག་པོ་ཡོད་རེད། ཁ་ཤས་ཀྱིས་ཡག་པོ་ཡོད་མ་རེད། ད་ཡིན་ནའང་དེ་མདོར་ན་རྩ་བ་ནས་བཤད་མི་ཤེས་མཁན་ཡོད་མ་རེད། སྒར་གི་ཚོ་གི་ནང་ལ་དེ་རྒྱ་ཡིན་ན་ཁོ་རང་ཚོ་སྤྱི་སྐད་དེ་ཡག་པོ་མི་ཤེས་མཁན་དེ་འདྲ་འདུག་གང་ལྟར་ཡང་ང་ཚོ་དེ་ནས་རྒྱ་གི་སྤྱི་སྐད་དེ་སློབ་སྦྱོང་བྱེད་དགོས་པ་རེད། དེ་ཡིན་ན་ནི་དེ་ཡག་པོ་རེད་ཟེར་དེ་བཤད་དགོས་རེད། ཡིན་ན་དེ་ང་ཚོ་བོད་ཀྱི་